བཙུན་རིན་པོ་ཆེ། ལྷ་བཙུན་སྐུ་གོང་མ་དེ། བསམ་གྱིས་མི་ཁྱབ་པ་རེད། སྐུ་མདུན་སྐུ་གོང་མ། ཞེ་དྲག་མཉེས་པོ་ཡོད་བསྡད་པ་ཅིག་རེད་ཤག་སྐུ་མདུན་སྐུ་གོང་མ་དེ་དཔེ་ནང་དཔེ་ཞེ་དྲག་དཔེ་ནང་ཚགས་གནང་མཁན་ཅིག་རེད་དང་། སོག་ཡུལ་དུ་བ་ལས་ཕལ་ཆེར་མཉམ་དུ་ལ་ཕེབས་པ་ཡིན་ན་གཅིག་རེད། ཁྱེད་ནི་འོ། ཞུ་གོང་རིན་པོ་ཆེ་ང་དེ་གསུང་གི། རིན་པོ་ཆེ། དེ་ནས་འོ་རིན་པོ་ཆེ། རྒྱལ་བ་རིན་པོ་ཆེའི་ཚེ་སྒྲུབ་ཀྱི་དོན་དག་ལ་ཡ་སྒྲོལ་དཀར་གྱི་སྐུ་ཞིག་བཞེངས་ཡོད་གསུངས་རེད། རིན་པོ་ཆེ་ཡི་གེ་ཆུ་བཟང་རི་ཁྲོད་ལ་ཡ། ཨ་ནི་ཉི་མ་གཅིག་སྒྲོལ་དཀར་གྱི་ཐུགས་དམ་འདུག་སེ་བཞུགས་བྱས། ཅིག་ངས་ད་ཚེ་སྒྲུབ་ཀྱི་ཆེད་དུ་དམིགས་ནས་ཚེ་སྒྲུབ་ཅིག་འདུག་སེ་གནང་ནས་བཞུགས་པའི་ཁ་ཐུག་ལ་འོད་དཀར་པོ་ཅིག་སྒྲོལ་དཀར་སྐུ་དེ་ནས་ཤུགས་ཆེན་པོ་ཞེ་པོ་ཅིག་མར་འཕྲོས་བསྡད་མཁན་ཅིག་དེ་འདྲ་བྱུང་། རིན་པོ་ཆེས་གསུངས་པ་རེད། དེ་དུས་ལྷ་ས་50་ཕལ་ཆེར་58་ལོ་ལ་རེད། ད་ལྔ་ཚན་ལྔ་ཚན་རེད་བ། དེ་དུས་ང་ལོ་20་རྩ་གྲངས་ཅིག་རེད། ལོ་22་23་ཅིག་རེད་དེ་དུས། བྱས་ནས་འོ་ད་རིན་པོ་ཆེ་གིས་ཨ་ནི་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་ས་རེད། རིན་པོ་ཆེ་ཨ་ནི་ཚེ་སྒྲུབ་ཞིག་འདུག་སེ་གནང་བཞུགས་པའི་ཁ་ཐུག་ལ་ཡ་འོད་དཀར་པོ་གསལ་པོ་ཞེ་པོ་ཅིག་གི་འདུག་སེ་འོད་འཕྲོས་བྱས་བྱུང་། ཨ་ནི་སྐུ་ཚེ་རིང་པོ་བཞུགས་ས་རེད་ཟེར་ང་དེ་གསུངས་པ་རེད། ད་ལོ་80་སླེབས་རེད་ད། ཨོ་ཟེར་བ་ད། འོ་དེ་འདྲ་རེད།